ཨོ་ཡ། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ཨོ་ཡ། ད་ཁ་སང་གོང་ནས་ང་ཚོ་ད་ལྟ་རྒྱལ་སྲས་ལག་ལེན་གྱི་མཆོད་བརྗོད་དང་བཙུན་པར་དམ་བཅའ། ཨ་ནི་ང་ཚོ་མི་ལུས་རིན་ཆེན་ཐོབ་ཡ་དེའི་སྐོར་ལ་ཨ་ནི་ཏོག་ཙམ་འགྲོ་ཚར་རེད། ཨ་ནི་དེ་རིང་ཨ་ནི་རྒན་ལགས་མཉམ་དུ་ཕན་ཡོན་སྤོང་བ་དེའི་སྒང་ལ་ཨ་ནི་ཅིག་འགྲོ་ཡ་ཡིན་ད་རྒན་ལགས། ལགས་སོ། ཨོ་ཡ། ད་དང་པོ་ངས་འདི་ཅིག་ཀློག་ཚར་བའི་རྗེས་ལ་ངས་ད་ཚིག་དེ་འགྲེལ་བཤད་ཏོག་ཙམ་བརྒྱབ་ཅེས་དང་མགོ་མི་ཚོས་ཡ་ཟེར་གི་མི་འདུག་འདི་ན། ཨོ། དེ་ལ་ཨ་ནི་ཚིག་འགྲེལ་ཅིག་བརྒྱབ། ཨ་ནི་རྒན་ལགས་ཀྱིས་དེ་སྒང་ལ་སྣོན་འཕར་ཡོད་ན་ཅིག་བརྒྱབ་རོགས་བྱེད་ལབ་ཡིན་རོ། ཕན་ཡོན་སྤོང་བ། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བྱེད་པའི་གཏི་མུག་མུན་ནག་ཅན། ཕན་ཡོན་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་དེའི་ནང་གི་གཉེན་ལབ་དུས་ན་ང་ཚོ་ད་སྤུན་མཆེད་གོ་དགོས་རེད་བ། སོ་སོའི་གི་ཕ་མ། ཨ་ནི་སོ་སོའི་གི་གཅེན་པོ་གཅུང་མོ། ཨ་ནི་སོ་སོའི་གི་གྲོགས་པོ། སོ་སོ་གི་ཐག་ཉེ་བོ་དེ་འདྲ་ལ་གོ་དགོས་རེད་བ། ཕྱོགས་ལ་ལབ་ན་ད་དེ་ཚོའི་སྒང་ལ་འདྲ་བོ་རེད། འདོད་ཆགས་ཟེར་ན་ད་ང་ཚོ་གཏི་མུག་དེ་དང་སྒྱིད་ལུག་པ་དེ་དང་ལེ་ལོ་དང་འདོད་ཆགས་ད་ཆགས་པ་རྒྱུ་ར་དེ་ཚོ་ལ་འདོད་ཆགས་ལབ་དགོས་ར། ཆུ་ལྟར་གཡོ། ཆུ་ནང་ཡི་ད་གཡོ་བ། འོ། དགྲ་ཡི་ཕྱོགས་ལ། ད་དགྲ་ལབ་དུས་ན་སོ་སོ་ལ་ད་གནོད་པ་བྱེད་མཁན་ཟེར་ན་མི་འདུག་ཨ་ནི་སོ་སོའི་ཕ་མ་སྤུན་མཆེད་ལ་གནོད་པ་བྱེད་མཁན་ཟེར་ན་མི་འདུག་དེ་མི་ཕ་རོལ་བ་དེ་ང་ཚོ་གི་དགྲ་ལྟ་བུ་བརྩི་བསྡད་ཡོད་རོ། འོ་དགྲ། དེའི་ཕྱོགས་ལ་ཞེ་སྡང་ཟེར་ན་ད་ཁོང་ཁྲོ་ལ་སོགས་པ་ལ་ཞེ་སྡང་ལབ་དགོས་རོ། འོ་དེ་ཚོ་མེ་ནང་བཞིན་འབར་བ། མེ་ལྟར་ལབ་དུས་མེ་ནང་བཞིན་འབར་བ། བླང་དོར་ཟེར་ན་ད་བླང་བྱ་ག་རེ་ཡིན་པ། དོར་བྱ་ག་རེ་ཡིན་པ། ད་ང་ཚོ་སློབ་སྦྱོང་འདྲ་བོ་ཅིག་གང་ཤེས་པ་ན་བླང་བྱ་དེ་ཚོ་ད་སོ་སོ་གི་མ་འོངས་པ་ཕན་ག་འདྲ་ཅིག་ཐོགས་ས་འདུག་དེ་ཚོ་བླང་བྱ་རེད་བ། དོར་བྱ་དེ་ཨ་ནི་ང་ཚོ་ཅིག་སློབ་སྦྱོང་བྱེད་པའི་བརྒྱུད་རིམ་ཁྲོད་དུ་གནས་ལུགས་མང་པོ་ཅིག་ཧ་གོ་ནས་ཨ་ནི་ཅིག་ང་ཚོ་མི་ཚེ་ནང་ཕན་ཐོགས་ཡ་མི་འཇོག་དེ་འདྲའི་རེད་ཡོད་ན་མར་དོར་ཡ། དེ་ལྟ་བུ། ད་བརྗེད་པ་ཟེར་ན་ང་ཚོ་སེམས་ནང་ནས་བརྗེད་པ། དྲན་པ་བརྗེད་པ་དེ་ལྟ་བུ་རེད་དོ། གཏི་མུག་མུན་ནག་ཅན། ཨོ། གཏི་མུག་ལབ་ན་ད་ང་ཚོ་ཞེ་སྡང་འདྲ་བོ་དེ་ཚོར་གཏི་མུག་གོ་དགོས་ར། མུན་ནག་ཅན། ཕན་ཡོན་ལབ་ན་ད་ཧ་གོ་འགྲོ་ར། སོ་སོ་ཕན་ཡོན་སྤང་བ་ཟེར་ན་སྤང་བྱ། རྒྱལ་སྲས་ལབ་ན་བྱང་ཆུབ་སེམས་དཔའ། ལག་ལེན་ལབ་ན་ད་ཉམས་སུ་ལེན་པ། འོ་དེ་ཨ་ནི་ཚིག་ནི་དེ་རེད་ཤག་ར། ད་དེ་ནང་གི་གཙོ་བོ་དེ་ག་རེ་ལབ་དགོས་རེད་ལབ་སོང་བ་ཡིན་ན། ད་ང་ཚོ་མི་མང་ཆེ་བ། ད་ཚང་མ་ལབ་ན་འགྲིག་གི་མ་རེད་བ། མང་ཆེ་སོ་སོའི་གི་ཕ་མ་དང་སོ་སོའི་གི་སྤུན་མཆེད་དེ་ཚོ་ལ་ཕར་ཅིག་ཆགས་པ་སྐྱེས་ནས། ཨ་ནི་ངའི་སྤུན་མཆེད་དེ་དང་ངའི་གི་ཨ་ནི་ནང་མི་ལབ་ནས། ད་སོ་སོ་ཅིག་དེ་ལ་འདོད་པ་ཆེན་པོ་སྐྱེས་ནས། འདོད་ཆགས་ཆེན་པོ་སྐྱེས་ནས། འདོད་ཆགས་དེ་ཚོ་ཆུ་ནང་བཞིན་གཡོ་དགོས་རེད། དེ་གི་ཕྱོགས་ལ། གཉེན་གྱི་ཕྱོགས་ལ། ད་དགྲ་ཡི་ཕྱོགས་ལ་སོ་སོའི་གི་མོས་པ་དང་མི་མཐུན་པ། ཨ་ནི་སོ་སོ་གི་ཕ་མ་ཡིན་ན་སྤུན་མཆེད་དེ་ལ་གནོད་པ་བྱེད་མཁན་དེ་གི་ཕྱོགས་ལ་ཞེ་སྡང་ད་ཁོང་ཁྲོ་ང་རྒྱལ་མེ་ལྟར་འབར་གི་ཡོད་རེད། མེ་ལྟ་བུ། འོ་ད་དེ་ཚོ་གི་བླང་དོར་གྱི་ཡོད་ར། བླང་དོར་བྱེད་པའི་གཏི་མུག་མུན་ནག་ཅན་ལ་སོང་བ་ཡིན་ན། ད་ང་ཚོ་སྤྱིར་བཏང་གི་བླང་བྱ་དེ་ཡག་པོ་ཅིག་དགོས་གོ་ར། དོར་བྱ་དེ་ད་ང་ཚོ་སྡུག་ཅག་ན་མར་དོར་དགོས་གོ་ར། དེ་བྱེད་པའི་གཏི་མུག་མུན་ནག་ཅན་ཡིན་ཟེར་བ། ད་མདོར་བསྡུས་ནས་ག་རེ་བྱེད་དགོས་ཟེར་ན། ང་ཚོ་ཕན་ཡོན་སྤོང་བའི་གི་ད་རྒྱུ་མཚན་ཟེར་ན་མི་འདུག་འདི་ཚོ་ལབ་དགོས་རེད། ཕན་ཡོན་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་བ་དེ་ག་རེ་ལབ་སོང་ན། ཕན་ཡོན་དེ་ང་ཚོ་ད་ཅིག་གཉེན་དང་ཕྱོགས་ལ་འདོད་ཆགས་བྱེད་དེ་ཡ། ད་དགྲ་ཡི་ཕྱོགས་ལ་ཞེ་སྡང་བྱེད་ཡ་ཅིག་ཡོད་ར། དེ་ཚོའི་བར་སྤངས་ནས་ཨ་ནི་དེ་ཚོ་བྱེད་ཡ་དེ་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་གི་ཉམས་སུ་ལེན་ཡ་དང་ལག་ལེན་རེད་ལབ་དགོས་རེད་རྒན་ལགས། ཨ་ནི་རྒན་ལགས་དེ་ཐོག་མ་འདང་བ་བྱུང་སོང་ན་རྒན་ལགས་ཀྱིས་འགྲེལ་བཤད་ཅིག་རྒྱབ་རོགས་གནང་། ལགས་སོ། དཔེ་ཡག་པོ་འགྲེལ་བཤད་རྒྱག་སོང་། ཐུགས་རྗེ་ཆེ་གནང་། ཡག་པོ་དཔེ་འགྲེལ་བཤད་རྒྱག་སོང་། ད་དེ་ང་ཚོ་ད་གིན་ཚེ་དབང་ཁྱེད་རང་གིས་ལབ་པ་ནང་བཞིན་གྱི་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་ཟེར་དུས་སྐབས་སུ། དེའི་སྐབས་སུ་ལ་འདོད་ཆགས་ཟེར་དུས་སྐབས་སུ་ལ་མང་ཆེ་ཤོས་དེ་ལ་ང་ཚོ་གོ་བ་ལས་སླ་བོ་ཅིག་ལེན་ཐུབ་ཡ་ལ་ནོར་གྱི་དེ་ཕན་ཐོགས་ཆེ་བ་འདྲ་བོ་ཅིག་འདུག་ཞེན་ཆགས་ཟེར་གྱི་ཡོད་རེད་བ། ང་དང་ངའི་ཟེར་ནས་ཞེན་ཆགས་སླེབས་ཡོང་གི་རེད་བ། སོ་སོ་གི་ཕ་མ་སྤུན་ཀྱག་དེ་ཚོ་ལ་ཞེན་ཆགས་ཅིག་ཡོད་རེད་བ། འོ་དེ་ཟེར་བ། དེ་ནས་འོ་དེ་ལ་རེད། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་བའི་དཔེ་འདྲ་བོ་དེ་ང་ཚོ་དེ་དབུ་མ་འཇུག་པ་ཡོད་བ། དབུ་མ་འཇུག་པའི་གི་ཆོས་བརྒྱད་ཁོ་རང་ནང་ལོགས་ལ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་གཉེན་ལ་ཆགས་བྱེད་པ། ཟག་བཅས་ཞེན་དང་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་ཟེར་ནས་དེ་འདྲ་གསུངས་ཡོད་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད་འདུག་ཨ། ད་དེའི་རྗེས་ལ་བླང་དོར་བརྗེད་པའི་ཟེར་བ། བྱས་ཙང་བླང་དོར་བརྗེད་པ་ཟེར་དུས་སྐབས་སུ་ལ་གོ་བ་ལེན། སོ་སོ་སྐྱེ་ས་འཚར་ས་གི་ཕ་ཡུལ་དེ་ལ་བསྡད་པ་ཡིན་ན། སོ་སོ་གི་ཡིན་རྩ་ནས་ཨ་ནི་གཞན་ཟེར་མཁན་ཅིག་ཡོད་པ་བྱས། ཨ་ནི་དགྲ་ཟེར་མཁན་ཅིག་ད་ང་ཚོ་གི་བློ་ཡིས་བཟོ་ཞོག་གི་རེད་བ། མཐའ་མ་མཐའ་གི་དབང་གིས་དགྲ་ཅིག་བཟོ། དེ་ལ་ཞེ་སྡང་སྐྱེ། ཨ་ནི་གཉེན་གྱི་ཕྱོགས་ལ་འདོད་ཆགས་སྐྱེ། དེའི་གི་བྱ་བ་དེའི་གི་དུས་ཚོད་རྫོགས་ནས་དུས་ཚོད་ཚང་མ་དེའི་མགོ་ལ་གཏོང་བྱས། དངོས་གནས་ཀྱི་བླང་བྱ་ག་རེ་ཡིན་པ་དོར་བྱ་ག་རེ་ཡིན་པ་ང་ཚོ་དྲན་པ་བརྗེད་འགྲོ་གི་ཡོད་རེད། ཨ་ནི་དྲན་པ་བརྗེད་ཡ། ཨོ། དེ་འདྲ་བའི་དྲན་པ་བརྗེད་ཡ་བློ་ག་རེ་དྲན་པ་བརྗེད་ཡ་དེ་ལ་དཔེ་ཅིག་བཞག་པ་ཡིན་ན་མུན་པ་ནག་པོ་ནང་ལོགས་ལ་ང་ཚོ་ག་གེ་མཐོང་གི་མེད་པ་དེ་ནང་བཞིན་ང་ཚོ་བློ་རྟོག་གི་གནས་དེ་ཚོ་བློ་རྟོག་གི་མིས་བསྒྲིབས་བྱས། ཨ་ནི། ཨོ། དེ་བྱས་ཙང་དེ་འདྲ་ཡིན་ཙང་ནི། དེ་འདྲའི་གཉེན་གྱི་ཕྱོགས་ལ་འདོད་ཆགས་ཡོད་ས་གི་འདུག་དགྲ་ཡི་ཕྱོགས་ལ་ཞེ་སྡང་མེད་ས་ན་བློ་རྟོག་བརྗེད་པའི་གཏི་མུག་མུན་ནག་བཅས་དེ་འདྲའི་ཡོད་ས་གི་ས་ཆ་དེ་ག་བ་རེད་ཟེར་ན་ཕ་ཡུལ་ལ་རེད། སོ་སོ་བསྡད་ས་གི་ཕ་ཡུལ་དེ་ལ་རེད། བྱས་ཙང་ཕ་ཡུལ་སྤང་དགོས་རེད་ཟེར་ནས་དེ་འདྲ་གསུང་གི་འདུག་ཨ། ད་དེ་ནས་ནོར་རྒྱས་ལ་དྲི་བ་སླེབས་ཀྱི་ཡོད་རེད། ང་ཚོ་སློབ་ཕྲུག་མང་པོ་ཅིག་གི་དྲི་བ་སླེབས་ཀྱི་ཡོད་པ། རེད། ང་ལ་ཕ་མ་རྒན་འཁོགས་ལྟ་རྟོག་བྱེད་ས་ཡོད། ཨ་ནི་ང་ལ་སྤུ་གུ་བུ་ཕྲུག་ལྟ་རྟོག་བྱེད་དགོས་ས་གི་དེ་འདྲས་ཡོད། བྱས་ཙང་ད་ང་ཕ་ཡུལ་ག་འདྲས་བྱས་ནས་སྤང་ཐུབ་ཀྱི་རེད་ཟེར་ནས་ད་སློབ་ཕྲུག་མང་པོ་གིས་དྲི་བ་དེ་འདྲ་བཏང་གི་འདུག་ཨ། བྱས་ཙང་ད་ཁྱེད་རང་གིས་བསམ་ན་ག་འདྲས་བསམ་གི་འདུག་ངས་བལྟས་ན། དེ་དྲི་བ་དེ་ལ་ལན་ག་འདྲས་རྒྱག་ཟེར། དེའི་དྲི་བ་དེ་ག་ལ་སྤྱིར་བཏང་དངོས་གནས་དྲང་གནས་ཀྱི་ང་ཚོ་དངོས་ཡོད་གནས་ཚུལ་ཟེར་ན་མི་འདུག་ང་ཚོ་མི་ཚེའི་ནང་ལ་བརྒྱ་ཆ་100་ཡོད་རེད་བ་ད། ཡིན་ན་ཡང་ད་ང་ཚོ་ང་འདྲ་བོ་ཅིག་ནི་དངོས་གནས་དེ་འདྲས་ཀྱི་བྱང་ཆུབ་སེམས་དཔའ་གི་ལག་ལེན་དེ་ཉམས་སུ་ལེན་ནས་ཨ་ནི་གལ་སྲིད་མ་འོངས་པ་ད་ཅིག་དངོས་གནས་ཀྱི་མཐར་ཐུག་གི་བདེ་བ་ཅིག་ཐོབ་དགོས་ན་ད་དེ་ཚོ་བློས་བཏང་བྱེད་དགོས་ཡ་དེ་ཚོ་བློས་བཏང་བྱེད་ཡ་རེད་བ། ཡིན་ད་ད་ལྟ་ལ་འགན་ཁག་ཅིག་གཡར་ནས་བསྡད་བསྡད་པ་ཡིན་ན་ཡོང་མ་རེད། གང་ཡིན་ཟེར་ན་མི་སུ་འདྲ་ཅིག་ཡིན་ན་སོ་སོའི་རྣམ་སྨིན་གྱི་ལས་ཀྱི་100%་དེ་ལ་དཔག་པའི་གི་ཨ་ནི་སྐྱེ་བ་ཡིན་ན་ཅིག་བླངས་ཡོད་རེད་བ། སྐྱེ་བ་གསར་པ་ཅིག་ད་གང་ལྟར་སྐྱེ་བ་སྔོན་མ་ག་འདྲ་བྱས་ཡོད་ན་དེའི་གི་འབྲས་བུ་དེ་ད་ལྟ་ཡོང་གི་རེད་བ། དེ་བྱས་ནས་ངས་བལྟས་ན་ད་དངོས་གནས་ཀྱི་ད་ལྟ་ཕ་ཡུལ་སྤོང་དགོས་ཡ་དེ་ཚོ་དངོས་གནས་ཀྱི་ད་ལྟ་འདི་ནང་ལབ་པ་ནང་བཞིན་གལ་ཆེན་པོ་ད་ཡིན་ས་རེད་བསམ་གི་འདུག་ཨོ་ལགས་སོ། དཔེ་ཡག་པོ་རེད། དེའི་རྒྱུ་མཚན་དེ་དཔེར་ན་ང་ཚོ་སློབ་དཔོན་དབྱིག་གཉེན་གྱི་མཛོད་ཀྱི་ནང་ལོགས་ལ་ང་ཚོ་ཉོན་མོངས་སྐྱེ་བའི་རྒྱུ་ལ་བཤད། ད་ལམ་རིམ་ཆེན་མོ་དེ་ཚོ་ཚང་མ་གཅིག་པ་རེད། ཉོན་མོངས་སྐྱེ་བའི་རྒྱུ་ཞིག་བཤད་དུས་སྐབས་སུ་ལ་དཔེར་ན་ཡུལ་ནི་ཉེ་བར་གནས་པ་མ་རེད། ཕྲ་རྒྱས་སྤང་བ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ཡིན་ཟེར་ནས་གསུང་གི་ཡོད་རེད། བྱས་ཙང་དེ་ག་རེ་ཟེར་ན་ཡུལ་ནི་ཉེ་བར་གནས་པ་ཟེར་ན་སོ་སོ་གང་ལ་བརྟེན་ནས་ཉོན་མོངས་སྐྱེ་ས་གི་ཡུལ་དེ་སོ་སོ་དང་ཐག་ཉེ་པོ་ཡོད་པ་ཡིན་ན་ཉོན་མོངས་དེ་མང་བ་སྐྱེ་གི་རེད། བྱས་ཙང་ཕ་ཡུལ་འདྲ་ཅིག་བསྡད་པ་ཡིན་ན་འདོད་ཆགས་སྐྱེ་ས་མང་བ། ཨ་ནི་ཞེ་སྡང་སྐྱེ་ས་མང་བ། ཨ་ནི་དེའི་དབང་གིས་དུས་ཚོད་ཚང་མ་དེ་ལ་བཞག་བྱས་བློ་རྟོག་དེ་ཚོ་ཨ་ནི་ཞེ་ཡག་གི་གཅིག་ནི་ཁོམ་པ་མེད་པ། གཉིས་ནི་དྲན་པ་བརྗེད་འགྲོ་བ། གལ་ཆེ་ཤོས་དེ་དེ་འདྲ་གི་ཕྱོགས་ལ་རྩིས་བྱེད་ཆགས་འགྲོ་གི་རེད་བ། རེད་རེད་རེད། ཡིན་ན་ཡང་དེ་ཡང་ང་ཚོ་གཞིས་ཆགས་དངོས་གནས་གཞིས་ཆགས་ད་ཁོང་ཚོ་གི་ལས་དེ་ལ་ཁོང་ཚོ་ལ་ལན་ག་འདྲ་ཅིག་རྒྱག་དགོས་ཀྱི་འདུག་ཟེར་དུས་སྐབས་སུ་ལ་ངས་འདི་འདྲ་ཅིག་བསམ་གྱི་འདུག་ར། ད་ང་ཚོ་དཔེ་ཆ་དེ་འདྲའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་སྐབས་སུ་ལ་འདི་འདྲ་ཡོད་རེད་བ། བསྒྲུབས་ན་ཁྱིམ་ན་གནས་ཀྱང་ཐར་པ་ཡོད། འཕགས་པའི་རྒྱལ་ལས་མར་པ་ལ་སོགས་བཞིན། མ་བསྒྲུབས་དབེན་པ་བསྟེན་ཀྱང་ངན་སོང་རྒྱུ། འཕྱི་བ་ས་ཡི་ཕུན་དུ་མཚམས་བཅད་བཞིན་ཟེར། དེ་འདྲ་གསུང་གི་རེད། ནང་བཞིན་ད་གོ་ས་ཆོག་དེ་རྟགས་འགྲམ་གི་འདུག་ཨ། ག་རེ་གསུང་གི་ཡོད་རེད་ཟེར་ན། སོ་སོ་གི་གལ་སྲིད་བསྒྲུབས་པ་ཡིན་ན། སོ་སོ་གི་ཕ་ཡུལ་ཨ་ནི་ཁྱིམ་གྱི་ནང་ལ་བསྡད་བྱས་བསྒྲུབས་པ་ཡིན་ན། ཨ་ནི་ཐར་པའི་གོ་འཕང་ཐོབ་ཐུབ་ཀྱི་རེད། དཔེར་ན། ཨ་ནི་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ། ཨ་ནི་རྒྱལ་པོ་དང་བློན་པོ་དང་དེ་འདྲའི་གི་ཨ་ནི་ཕ་ཡུལ་ཡང་ན་ཁྱིམ་ནང་བསྡད་བྱས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་སོང་ས་མང་པོ་ཅིག་ཡོད་རེད། དཔེ་ཅིག་བཞག་དུས་སྐབས་སུ་མར་པ་ལ་སོགས་བཞིན་ཟེར་བ། ང་ཚོ་རྗེ་བཙུན་མི་ལ་རས་པའི་གི་དགེ་རྒན་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་དེ་ཉིད་ཁོ་རང་ལ། ག་རེ་ཟེར་དགོས་རེད། སྐྱེ་དམན་སྤུ་གུ་ཞིང་ཁ་ཚང་མ་ལྟ་རྟོག་བྱེད་དགོས་ཡོད་རེད། ཡིན་ན་ཡང་ཁོ་རང་ད་རྟོགས་པ་མཐོན་པོ་གི་སླེབས་ཚར་ས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་། བསྒྲུབས་ན་ཁྱིམ་ན་གནས་ཀྱང་ཐར་པ་ཡོད། འཕགས་པའི་རྒྱལ་ལས་མར་པ་ལ་སོགས་བཞིན། མ་བསྒྲུབས་དབེན་པ་བསྟེན་ཀྱང་ངན་སོང་རྒྱུ། འཕྱི་བ་ས་ཡི་ཕུན་དུ་མཚམས་བཅད་བཞིན་ཟེར་དུས་སྐབས་སུ། མ་བསྒྲུབས་པ་ཅིག་གལ་སྲིད་དབེན་པ་ལ་གནས་དབེན་པ་ཅིག་ལ་བསྡད་བསྡད་པའི་དབང་དུ་བཏང་ན་ཡང་། ཨ་ནི་བསམ་གཞིར་ཉོན་མོངས་དང་ཞེ་སྡང་སྡིག་པ་ཅིག་མ་གཏོགས་མེད་པ་ནས་བསྡད་བསྡད་ཀྱི་ཡོད་ན། ཨ་ནི་ངན་སོང་རྒྱུ་ལ་འགྲོ་གི་རེད་མ་གཏོགས་དབེན་པ་བསྟེན་ཡ་དེ་ད་ག་ཟེ་འཕྲོ་བརླག་རེད་མ་གཏོགས་གཞན་གང་ཡོད་མ་རེད། དཔེར་ན་ང་ཚོ་རྒྱ་གར་ལ་ཡིན་དེ་ནི་ཡིན་ནི་མེད་ན། བོད་འདྲ་བོ་ཅིག་ཡིན་ན། ཟླ་བ་དགུ་ཟླ་གསུམ་གི་རིང་ལ་འཕྱི་བ་ཟེར་མཁན་ཅིག་ཡོད་ཨ། ས་ཡི་འོག་ལ་བསྡད་ཀྱི་ཡོད། འཕྱི་བ་ཨང་། ཕུན་ལ་ཡོད། ཨོ་དེ་ས་ཡི་ཕུན་ལ་ ཟླ་བ་གསུམ་དེ་ནས་བཟུང་མཚམས་བཅད་ནས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ཨ་ནི་དྲན་མེད་བརྒྱབ་ནས་བསྡད་བསྡད་ཡོད་རེད། ཕན་ཐོགས་གང་ཡང་ཡོད་མ་རེད་བ། དེ་འདྲ་གསུང་གི་རེད་བ། རེད་རེད་རེད། བྱས་ཙང་ད་ངས་གི་དཔེ་དེ་ཚོ་དྲངས་བྱས་ཁོང་ཚོ་ལ་ག་རེ་ལབ་ཀྱི་ཡོད་ལབ་ན། ད་ང་ཚོ་ཁྱེད་རང་ཚོས་ཀྱི་ནམ་རྒྱུན་ལས་ཀ་ག་རེ་བྱེད་ཀྱི་ཡིན་ན། ཟ་ཁང་གི་ལས་ཀ་བྱེད་ཀྱི་ཡིན་ན་རེད། མགྲོན་ཁང་ནང་ལས་ཀ་བྱེད་ཀྱི་ཡིན་ན་རེད། བཟོ་གྲྭ་ནང་ལས་ཀ་བྱེད་ཀྱི་ཡིན་ན་རེད། སྤྱི་པའི་ལས་ཀ་བྱེད་ཀྱི་ཡིན་ན་རེད། སྒེར་གྱི་ལས་ཀ་བྱེད་ཀྱི་ཡིན་ན། མདོ་ལས་ཀ་ག་འདྲ་ཅིག་བྱེད་ཀྱི་ཡིན་ན། ད་ག་རང་སྔོན་མ་ནང་བཞིན་བྱེད་བསྡད་ཟེར་ད། ད་ཁོང་ཚོ་ཕ་མ་སྤུན་ཚོ་ཡོད་ལབ་མཁན་དེ་ཚོ་ལ། ཡིན་ན་ཡང་ཁྱེད་རང་ཚོའི་བསམ་བློ་དེ་ཀུན་སློང་དེ་འགྱུར་བ་ཅིག་བཏང་ད་འགྲིག་ས་རེད་ཟེར། ལས་སླ་པོ་ཞེ་པོ་རེད་ཟེར་གི། ཀུན་སློང་ག་འདྲ་ཅིག་འགྱུར་བ་བཏང་དགོས་རེད་ཟེར་ན། དཔེར་ན་ཟ་ཁང་ནང་ལས་ཀ་བྱེད་མཁན་ཅིག་ཡིན་ན། ཟ་ཁང་གི་བདག་པོ་ཅིག་ཡིན་ན། ངས་ཁ་ལག་འདི་ཟ་ཁང་ཅིག་བཟོས། ཁ་ལག་དེ་བཟོ། མི་མང་པོ་ཅིག་ལ་ཟ་ཡ་ལ་ཕན་ཐོགས་ཡོད་རེད་བསམ་གྱི་ཀུན་སློང་དེའི་དབང་གིས་ཟ་ཁང་བཟོས། ལས་ཀ་བྱེད་མཁན་ཅིག་ཡིན་ན་ཡང་ངས་ཁ་ལག་འདི་བཟོས་བྱས་མི་མང་པོ་ཅིག་ལ་ཟ་ཡ་ལ་ཕན་ཐོགས་ཀྱི་རེད་བསམ་པའི་ཀུན་སློང་དེ་འདྲས་ཅིག་དབང་གིས་ཟ་ཁང་ལས་ཀ་བྱས། བྱས་ཙང་བཟོ་གྲྭ་ཡིན་ན་དེ་དེ་བཞིན་བྱས། ངས་ཅ་ལག་འདི་བཟོས་བྱས་མི་གཅིག་ལ་ཕན་ཐོགས་ཀྱི་རེད་བསམ་ཙང་། ཨ་ནི་གད་ཅིག་མི་མ་རྒྱག་ན་ཡང་། འདི་ངས་གད་རྒྱག་གཙང་མ་ཅིག་བཟོ་བ་ཡིན་ན། མགྲོན་ཁང་ནང་བསྡད་མཁན་མི་དེ་ལ་ཨ་ནི་སེམས་པ་ལ་འདི་ཁང་པ་གཙང་མ་ཅིག་འདུག་དེ་ནི་སེམས་པ་སྐྱིད་པོ་ཅིག་ཡོང་གི་རེད་བསམ་ནས་ཀུན་སློང་དེ་འགྱུར་བ་བཏང་ཤོག་ད། ང་ཚོ་ད་ག་རང་གི་ཚ་ཚ་ངས་ལབ་ཀྱི་ཡོད་བ། ལགས་སོ། བྱས་ཙང་དེ་གཅིག་རེད། དེ་གི་དཔེ་མི་ཡག་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་དེ་གལ་ཆེན་པོ་ཞེ་པོ་རེད། དེ་དངོས་གནས་ང་ཚོ་ཚང་མ་གི་བསམ་བློ་བཏང་གི་ཡ། དཔེར་ན་སྔོན་མ་རྒྱལ་བ་རིན་པོ་ཆེ་དེ་འདྲ་ཅིག་གསུངས་སོང་། ད་བླ་མ་དེ་ངས་མཚན་དྲན་གི་མི་འདུག་བོད་ལ་སྔོན་མ་ལ་ཟེར། ཨ་ནི་བཙོན་ཁང་ནང་ལོགས་ལ་བླ་མ་ཅིག་ཡོད་རེད་ཟེར་རེད། ཨ་ནི་བཙོན་ཁང་ནང་ལོགས་བསྡད་དུས་སྐབས་སུ་ལ་ཁོང་ཚོ་གིས་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་དུས་སྐབས་སུ་ལ། བཙོན་པ་དེ་ཚོ་ལ་ད་རིན་མེད་ཀྱི་ཐོག་ནས་ལས་ཀ་དཔེ་མང་པོ་ཅིག་བཟོ་གྲྭ་གི་ལས་ཀ་བྱེད་བཅུག་གི་ཡོད་རེད་བ། རེད་རེད་རེད། ཨ་ནི་རྒན་ཁོ་རང་གི་ལས་ཀ་དེ་དཔེ་ད་ཉི་མ་གནམ་ལ་མ་ཤར་ནས་མ་ཟིན་ན་ལས་ཀ་དེ་ཧུར་ཐག་པ་ཐག་ཞེ་པོ་བྱེད་ཀྱི་ཡོད་རེད་ཟེར་རེད། ཨ་ནི་བཙོན་རོགས་རོགས་པ་གཅིག་གིས་ལབ་བྱས་རྒན་ལ་བཤད་བྱས། ད་རྒན་ཁྱེད་རང་འདི་ནས་ཀྱི་ལས་ཀ་ཤུགས་ཆེན་པོ་བྱེད་མ་བསྡད། ང་ཚོ་ལ་ས་ཆ་ནི་ཡོད་མ་རེད། ཨ་ནི། བྱས་ཙང་ད་འདི་འདྲ་བྱས་ན་ཤུགས་ཆེན་པོ་བྱས་ན་སོ་སོ་གཟུགས་པོ་ལ་ཡང་གནོད་རོགས་རེད། ཕན་ཐོགས་ཡོད་མ་རེད། དེ་ནས་ལས་ཀ་དེ་འགྲིག་ཟིན་འགྲིག་བྱས་ཏེ་འགྲིག་གི་རེད་ཟེར་ནས་ཡར་བཤད་ཟེར་བ། ཨ་ལེ། ཨ་ནི་རྒན་དེ་གིས་གསུངས་བྱས། དེ་འདྲ་བྱས་ན་ལབ་ཡ་ཡོད་མ་རེད་ད། ངས་ཀྱི་བཟོ་གྲྭ་གི་ཅ་ལག་འདི་འདྲ་གཅིག་བཟོ་ཐུབ་སོང་ན། དཔེར་ན་འདི་འདྲའི་འདྲ་བོ་གཅིག་བཟོ་ཐུབ་སོང་ན། འདི་གིས་མི་གཅིག་ལ་ཕན་ཐོགས་ཀྱི་རེད། གཅིག་བཟོ་ཐུབ་སོང་ན་མི་གཅིག་ལ་གྱོན་ཡ་ཕན་ཐོགས་ཀྱི་རེད། ཟ་ཡ་འདྲ་བོ་ཡིན་ན་གཅིག་བཟོ་ཐུབ་སོང་ན་མི་གཅིག་ལ་ཟ་ཡ་ཕན་ཐོགས་ཀྱི་རེད་ཟེར་ནས་རྒན་གྱིས་དེ་རིང་གནང་རེད་ཟེར། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ང་ཚོ་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ལས་ཀ་ཆེ་འབྲིང་ཆུང་གསུམ་སོ་སོ་ཕ་མ་སྤུན་མཆེད་ཀྱི་ཆེད་དུ་ལས་ཀ་མང་པོ་བྱེད་དགོས་ངེས་ཡོང་གི་རེད་བ། སོ་སོ་གི་ཆེད་དུ་ཡིན་ན་ལྟོ་གོས་ཀྱི་ཆེད་དུ་ལས་ཀ་བྱེད་དགོས་ངེས་ཡོད་རེད་དེ། ལས་ཀ་ག་འདྲ་ཅིག་བྱས་ན་ཡང་། ལས་ཀ་ག་འདྲ་ཅིག་བྱས་ན་ཡང་། སོ་སོ་ཕ་མ་སྤུན་མཆེད་ཀྱི་ཆེད་དུ་བྱས་པ་ཡིན་ན། ངས་འདི་བྱས་པ་ལ་བརྟེན་ནས་ཁོང་ཚོ་ལ་ཟ་ཡ་ཅིག་ཕན་ཐོགས་ཀྱི་རེད། ཁོང་ཚོ་བསྡད་ས་ཅིག་ཕན་ཐོགས་ཀྱི་རེད། ཁོང་ཚོ་ལ་གྱོན་ཡ་ཅིག་ཕན་ཐོགས་ཀྱི་རེད་བསམ་ནས་བྱས་པ་ཡིན་ན། ད་འགྲིག་གི་རེད་ལབ་ཀྱི་ཡོད། ལགས་སོ་ལགས་སོ། ད་རྒན་ལགས་ང་ཚོ་གཙོ་བོ་དེ་དེ་རེད། ད་གཉེན་གྱི་ཕྱོགས་ལ་འདོད་ཆགས་ཆོས་དང་ཡོད། དགྲ་ཡི་ཕྱོགས་ལ་ཞེ་སྡང་མེད་དང་པ་ལབ་དུས་ན། གཙོ་བོ་ད་ང་ཚོ་དངོས་གནས་དྲང་གནས་ཀྱི་སོ་སོའི་དགྲ་བོ་དེ་མི་ཕ་རོལ་བ་ཁྱེད་རང་ནག་པོ་བྱེད་མཁན་དེ་མ་རེད། གཙོ་བོ་དེ་ཉོན་མོངས་དུག་གསུམ་ལ་གོ་དགོས་རེད། དེ་ག་རང་། དེ་ག་རང་རེད། ཉོན་མོངས་དུག་གསུམ། ད་དེ་བྱས་ནས་ཨ་ནི་ང་ཚོ་ཀྱི་ཕ་ཡུལ་གྱི་ནང་ལ་བླང་བྱ་དང་དོར་བྱ་ག་རེ་ཡིན་པ་ཧ་མི་གོ་ནས་དྲན་པ་བརྗེད་ནས་དེ་གཏི་མུག་གི་དབང་གིས་འགྲོ་བཞག་དགོས་རེད་ཟེར་བ། སོང་ཙང་རྒྱུ་མཚན་དེ་ཚོའི་དབང་གིས་ཕ་ཡུལ་དེ་ཚོ་ད་སྤང་གི་རེད་ལབ་དགོས་རེད་བ། འོ་ལགས་སོ། འོ་ལགས་སོ། ད་ཁྱེད་དཔེ་ཡག་པོ་བྱས་སོང་། ད་འདི་དེ་ང་ལ་ཁ་སྣོན་ཅིག་རྒྱག་དགོས་ཏེ། ང་ཚོ་མི་ཡི་གི་དགྲ་ཅིག་ཡོད་རེད་བ། དེ་དགྲ་དངོས་གནས་དེ་མ་རེད་ལབ་རེད། དངོས་གནས་བྱས་ན་ཁོང་ཚོ་སྙིང་རྗེ་ཡག་གི་ཡོད་རེད་ལབ་དགོས་རེད། ག་རེ་རེད་ཟེར་ན། ཁོ་རང་ཚོ་ཡང་བདེ་སྐྱིད་ཅིག་འདོད། སྡུག་བསྔལ་ཅིག་མ་འདོད་ཡ་ཅིག་ང་ཚོ་ལ། ད་ཡིན་ན་ཡང་རྨོངས་པ་མ་རིག་པའི་གཞན་དབང་དུ་བྱས་ནས་ང་ཚོ་ལ་དགྲ་བསགས་བསྡད་ཡ་འདྲ་བ་དེ་འདྲ་བྱེད་ཀྱི་ཡོད་རེད། དངོས་གནས་དགྲ་ཅིག་མ་རེད། ཨ་ནི་གཉིས་ནས་ཨ་ནི་ཁོང་ཚོ་ལ་ཕར་ཡག་པོ་བཤད། ཚིག་ལ་སྡུག་པོ་བྱས། ཚིག་སྡུག་པོ་བྱས་ན་ཡང་ཕར་ལ་སྐད་ཆ་ཡག་པོ་བཤད། གང་ཟག་ཅིག་ལ་དགྲ་གཉིས་ལ་བརྗེ་ཡ་ཡོད་རེད། ཡིན་ན་ཡང་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ག་ཚད་བལྟས་པ་ཡིན་ན་བསྡུར་བསྡུར་མ་གཏོགས་བྱས་པའི་ཚིག་གཉིས་ལ་དེའི་ནང་ཡང་བརྗེ་ཡ་ཡོད་མ་རེད། དགྲ་ངོ་མ་དེ་ག་རེ་རེད་ཟེར་ན། ད་ཤེས་རྒྱུད་ལ་སོགས་པ་དེ་ནས་མང་པོ་གསུངས་ཡོད་རེད་བ། འདོད་ཆགས་ཞེ་སྡང་གཏི་མུག་དགྲ་དངོས་གནས་དེ་རེད། དེ་དག་ཏུ་འཛིན་པ་ཡིན་ན་དེ་དག་རྒྱལ་གཤེད་དཔའ་བོ་དངོས་གནས་དེར་ཆགས་ཀྱི་ཡོད་རེད། དེ་མ་ཡིན་པ་བྱས་སོ་སོ་དགྲ་ཡིན་བྱས་དེ་ལ་བསད་པ་ཡིན་ན། ཁོ་ང་ཚོ་བསད་དགོས་ཀྱི་ཡོད་མ་རེད། ཁོ་རང་རང་ཤི་འགྲོ་གི་རེད། ལོ་190་བསྡད་ཀྱི་ཁོ་རང་ཤི་འགྲོ། གལ་སྲིད་རིང་ཐག་བསྡད་པ་ཡིན་ན་ཤི་འགྲོ་གི་རེད། དེ་ཙང་ཁོ་རང་ཤི་འགྲོ་གི་ཡོད་པ་གང་ཞིག་ལ་ད་ལྟ་ང་ཚོ་ཕར་ཅིག་གནས་སྤོ་བྱས་བསད་དེ་འདྲ་བྱས་བསྡད་ཡོད་ན་སློབ་མ་རོ་ལ་བསད་པའོ་ཟེར་ནས། འོ་དེ་འདྲའི་གི་དཔེ་སྙིང་རྗེ་བོ་ཞེ་པོ་ཡག་པོ་དེ་འདྲ་གསུངས་ཡོད་རེད་བ། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ་ལགས་སོ། ཨ་ནི་རྒན་ལགས་ང་མཐའ་མ་དྲི་བ་ཅིག་ཡོད། ད་གཙོ་བོ་ང་ཚོ་འདི་ཤེས་ཀྱི་ཡོད་རེད། དེང་སང་ཕ་ཡུལ་སྤོང་གི་རེད་ལབ་ཀྱི་ཡོད་རེད་བ། ད་རྒན་ལགས་ཀྱིས་ལབ་པ་ནང་བཞིན་དམིགས་བསལ་གྱི་ཕ་ཡུལ་སྤོང་ལ་ནི་ས་ཆ་ཅིག་ལ་འགྲོ་དགོས་ཡ་མ་རེད། གཙོ་བོ་དེ་འགྱུར་བ་བཏང་ཡ་རེད་འདུག་སེམས་དེ། ཀུན་སློང་དེ། རེད། ཀུན་སློང་འགྱུར་བ་ཅིག་བཏང་ཐུབ་ན་འགྲིག་གི་འདུག་བ། ཡིན་ནའང་འདི་གའི་སྐབས་སུ་ཕ་ཡུལ་ལབ་དུས་མི་མང་པོ་ཅིག་གིས་ཕ་ཡུལ་ལ་གཉེན་ལ་ཨ་ནི་ཆགས་པའི་གི་ཆགས་པ་ཟེར་ན་འདོད་ཆགས་དེ་ལ་གོ་འགྲོ་གི་འདུག་ཕ་ཡུལ་ལབ་དུས། དེ་དངོས་གནས་ལབ་དགོས་པའི་ཚོད་མ་རེད། ཕ་ཡུལ་ལབ་དུས་ན་དངོས་གནས་ང་ཚོ་གི་ཕ་ཡུལ་དེ་ལ་གོ་དགོས་ས་རེད་བ། རེད། དེ་དངོས་གནས་ཀྱི་ཕ་ཡུལ་དེ་རེད། ང་ཚོ་དངོས་གནས་ཀྱི་ཕ་ཡུལ་དེ་བྱས། ཕ་ཡུལ་དེ་ལ་ཕྱོགས་སྡོམ་མོ་ཟེར། ད་མང་པོ་ཅིག་རང་དབང་མེད་པ་བཤད་ཡོང་གི་རེད་བ། ད་གིན་མཛོད་ལས་གསུངས་པ་ནང་བཞིན་གྱི་ཡིད་ཉེ་བར་གནས་པ་ཡིན་ཙང་ནི་དེའི་དབང་གིས་རང་དབང་མེད་པ་བཤད་ཡོང་གི་ཡོད་རེད་བ། རེད། ད་གཅིག་ནི་དེ་ནི་རེད། ད་གཉིས་ནི་ང་ཚོ་ད་གིན་ལབ་པ་ནང་བཞིན་གྱི་འཕགས་པའི་རྒྱ་ལས་མང་པོ་ལ་སོགས་ཞེས་གསུངས་པ་ནང་བཞིན་གྱི་ད་དེའི་གི་དཀྱིལ་མ་དབུ་མའི་ལམ་གྱི་ཚད་དེ་ཡ་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད་ད། ལགས་སོ་ལགས་སོ་ལགས་སོ། འོ་ལགས་སོ་རྒན་ལགས། འོ་ཐུགས་རྗེ་གནང་རྒན་ལགས། ད་ཕལ་ཆེར་དེ་འདྲས་ཅིག་ཡིན་ས་ར། དེ་རིང་འདི་སྒང་ལ། ད་དེ་འདྲས་ཅིག་བྱའོ་ར། འོ་ལགས་སོ།